ཡ་ཇུ་ལེ། ཚང་མ་ལ་སྔ་དྲོ་བདེ་ལེགས་མཉམ་པོ་ཇུ་ཞུ། སྐྱོད་པ་དེ་ནས་ངའི་ཁེ་ཏོག་ག་དེ་ནས་ངའི་འདྲ་པར་ཕུལ་མཁན་ནང་བཞིན་དེ་ནས་སྐུ་པར་ཕུལ་མཁན་ནང་བཞིན་དེ་ནས་དེ་རིང་ང་དང་དེ་ནས་སྐྱོད་ཅེས་ནོག་ཞུ། མདང་ནས་དེ་ནས་ང་དང་ལྟུང་བཤགས་ད་ལྷ་35འི་ནང་ནས་དེ་ནས་ང་དང་ཧ་ལམ་15ཙམ་ཅིག་སྐུ་མདོག་དང་དེ་ནས་ཕྱག་མཚན་དེ་ནས་སྡིག་པ་དག་དང་སྐོར་ལ་ཞུས་ཚར་ཞུ། ད་དེ་རིང་ངའི་ཁེ་ཏོག་ག་ཕུལ་མཁན་ནང་བཞིན་ཉིད་ཞལ་གཟིགས་ཟིན། དེ་བཞིན་གཤེགས་པ་ཆུ་ཡི་ལྷ་ལ་ཕྱག་འཚལ་ལོ། ལྷ་ཡི་ལྷ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དཔལ་བཟང་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཙན་དན་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་གཟི་བརྗིད་མཐའ་ཡས་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་འོད་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་མྱ་ངན་མེད་པའི་དཔལ་ལ་ཕྱག་འཚལ་ལོ་ཞུ་མཁན། དེ་ནས་སངས་རྒྱས་དྲུག་གི་སྐོར་ལ་དེ་ནས་ཞུ་རྒྱུ། ཡིན་ནའང་དག་ས་ཡི་ག་དེ་ནས་དེ་བཞིན་གཤེགས་པ་ཙན་དན་པ་ལ་ཕྱག་འཚལ་ལོ་ཞུ་མཁན། དེ་བཞིན་གཤེགས་པ་ཙན་དན་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་གཟི་བརྗིད་མཐའ་ཡས་ལ་ཕྱག་འཚལ་ལོ་ཞུ་མཁན་པོ་ཁྱེད་དེ་ན་དེ་ནས་དག་ས་ང་དང་ཙ་པིག་ཞིག་ཕྱག་མཚན་ཚུགས་ཤིག་ཡིན་པིན་ཡི་ག་ཡི་སྐོར་པར་བི་ག་དེ་ནས་ཕྱག་མཚན་གཉིས་ཀ་གཟུགས་པོ་ཅི་ཞིག་བྱེད་ནོ། དག་ས་ང་དང་ཆོས་འཆད་ཀྱི་ཕྱག་རྒྱ་མཛད་དེ་འདུག་ཡིན་ནའང་ད་དག་ས་ཕྱག་དཔེ་ནང་ནས་དེ་ནས་ཕྱག་གཡས་པ་བོ་ཁྱེད་དེ་ནས་ཐུགས་ཀར་གྱི་ཆོས་འཆད་དང་གཡོན་མ་ཁྱེད་དེ་ནས་མཉམ་བཞག་ཞུས་སོང་འདུག་པ། ཡིན་ན་ཡི་སྐུ་པར་ག་འུ་ཟུག་ཞུ་ཞུ་ཟེར་འདུག་ཡ་ལེ། ད་དེ་དག་ས་ང་དང་དེ་ནས་སྐྱོད་ཅེས་ནོ། ད་སྐྱོད་པ་ས་ན་ད་སྤྱི་བཏང་ཡི་ག་ངའི་ལྟུང་བཤགས་དང་འབྲེལ་ལུགས་ཐོག་ནས་ང་རང་གང་ཤེས་མཁན་པོ་ཡི་ག་ཞུས་ཏེ་ནོ། སྐྱོད་པ་དེ་དང་འབྲེལ་ནས་དེ་ནས་ཡི་ག་ནང་རྟགས་མཛད་མཁན་མང་པོ་ཞིག་རག་དེ་ཚང་མ་ལ་དེ་ནས་བཀྲ་ཤིས་བདེ་ལེགས་ཞུ། ཐུགས་རྗེ་ཆེ་ཞུ། སྐྱོད་པ། ད་དེ་རིང་ང་དང་དག་ས་ཡི་ག་ཞུ་མཁན་ཚོ་བ་ཆུ་ཡི་ལྷ་ཡི་ལྷ་ལ་ཕྱག་འཚལ་ལོ་ཞུ་མཁན་པོ་ཁྱེད་དེ་ན་སངས་རྒྱས་དེ་ནས་སྐུ་མདོག་དེ་ནས་དཀར་པོ་ཕྱག་གཉིས་ཀ་ཆོས་འཆད་ཀྱི་ཕྱག་རྒྱ་མཛད་དེ་ཡོད་ཀྱག་ཞུ། ཉིན་ཞལ་གཟིགས་སེ་གཉིས་ཀ་ཆོས་འཆད་ཀྱི་ཕྱག་རྒྱ་མཛད་དེ་འདུག་དེ་ནས་དེ་འོག་མ་དེ་བཞིན་གཤེགས་པ་དཔལ་བཟང་ལ་ཕྱག་འཚལ་ལོ་ཞུ་རྒྱུ་སྐུ་མདོག་སེར་པོ། དེ་ནས་ཕྱག་གཡོན་མ་ཁྱེད་དེ་ན་ཐུགས་ཀར། དེ་ནས་གཡས་པ་ཁྱེད་དེ་ན་ཆོས་འཆད་ཀྱི་ཕྱག་རྒྱ་མཛད་དེ་ཡོད་ཀྱག་ཆོས་འཆད་ཀྱི་ཕྱག་རྒྱ་དེའང་ཆོས་འཆད་ཀྱི་ཕྱག་རྒྱ་དང་། དེ་ནས་ཆོས་འཆད་ཀྱི་ཕྱག་རྒྱ་མཛད་དེ་ཡོད་ཀྱག་དེའང་ཙ་པིག་ཞིག་ཨི་ཟུག་སྐུ་མཁན་ཙོགས་ཤིག་མཛད་དེ་འོ་ད་དེ་ཟུག་ཞིག་ཡོད་ཀྱག་དེ་འོག་མ་དེ་ནས་ང་དང་ཕྱག་གཡོན་མ་ཁྱེད་དེ་ན་ང་དང་ཟུག་གོ་ཅི་དང་སྐུ་མདོག་པོ་ཁྱེད་དེ་ན་སེར་པོ། དེ་ནས་དེ་ཞའོ་དཔལ་བཟང་གི་སྐུ་མདོག་པོ་ཁྱེད་དེ་ན་སེར་པོ། དེ་ནས་ང་དང་ཕྱག་དེ་ནས་གཡོན་མ་ཁྱེད་དེ་ན་ཐུགས་ཀར་ཆོས་འཆད་དང་། དེ་ནས་གཡས་པ་ཁྱེད་དེ་ན་ཙ་པིག་ཅིག་གི་དེ་ནས་སྐུམ་དེ་བཞུགས་ཏེ་ཡོད་ཀྱག་དེའང་དེ་ནས་ཨ་ཟུག་སྐུམ་དེ་ཙ་པིག་ཅིག་སྐུམ་མཁན་ཙོགས་ཤིག་ཕྱག་པོ་དེ་ཀ་དེ་ནས་ཕྱག་པོ་ཕྱག་རྒྱ་ཅིག་ནས་ཞུ་ན་དེ་ནས་སྐྱབས་སྦྱིན་གྱི་ཕྱག་རྒྱ་ཞུས་སེ། སྐྱབས་སྦྱིན་གྱི་ཕྱག་རྒྱ་དེའང་དེ་ནས་ཕྱག་པོ་ཁྱེད་དེ་ན་དེ་ནས་ང་དང་ཕྱག་ཞབས་པིག་ཞུ་ནོག་པ་ང་དང་ལ་པིག་མེ་ཡི་ཀ་ཟུར་ལ་ཟུར་སོགས་ཙ་པིག་ཨ་ཟུག་མཛད་དེ་ཡོད་ཀྱག་དེའང་སྐྱབས་སྦྱིན་གྱི་ཕྱག་རྒྱ་མཛད་དེ་ཡོད་ཀྱག་ཕྱག་པོ་ཁྱེད་དེ་ན། དེ་ནས་དེ་བཞིན་གཤེགས་པ་ཙན་དན་པ་ལ་ཕྱག་འཚལ་ལོ་ཞུས་སེ། དེ་ནས་དེ་བཞིན་གཤེགས་པ་ཙན་དན་པ་ལ་ཕྱག་འཚལ་ལོ་ཞུ་བ། དེ་ནས་ང་དང་འོ་ནོ། དེ་བཞིན་གཤེགས་པ་ཙན་དན་པ་ལ་ཕྱག་འཚལ་ལོ་ཞུ་མཁན་པོ་ཁྱེད་དེ་ན་དེ་ནས་ཁོ་རང་སྐུ་མདོག་པོ་ཁྱེད་དེ་ན་སེར་པོ་ཧ་ལེ། དག་ས་ཡི་ག་དཀར་པོ་ཟེར་ན་ད་དཀར་པོ་ཙོགས་ཤིག་ཟུག་ཤིག་ཞུ་ཨ་ཟུག་བྲིས་སེ་འདུག་ཡིན་ནའང་ད་ཕྱག་དཔེ་ཡོད་ན་ན་ཙོགས། དེ་ནས་ང་དང་དག་ས་སེར་པོ་བཞུགས་སེ་ཀྱག་ཞུས་སེ་འདུག་ད་ཡི་སེར་པོ་ཙོགས་ཤིག་བྲིས་སེ་ན་ག་ཟུག་ཤིག་གཉིས་ཀ་ཡི་ཟུག་ཞུ་འདུག་དེ་བཞིན་གཤེགས་པ་ད་ཙན་དན་པ་ལ་ཕྱག་འཚལ་ལོ་ཞུ་མཁན་པོ་ཁྱེད་དེ་ན་དེ་ནས་ང་དང་མདོར་ན་དེ་ནས་སྐུ་མདོག་སེར་པོ་ཙོགས་ཤིག་དང་དེ་ནས་ང་དང་དེ་བཞིན་གཤེགས་པ་འོ་ན་ཆུ་ཙན་དན་པ་ལ་ཕྱག་འཚལ་ལོ་ཞུ་མཁན་པོ། འོ་ད་ཕྱག་འོ་ན་ཙན་དན་པ་ལ་ཕྱག་འཚལ་ལོ་ཞུ་མཁན་པོ་ཁྱེད་དེ་ན་དེ་ནས་ང་དང་སྐུ་མདོག་པོ་ཁྱེད་དེ་ན་སེར་པོ་དང་། དེ་ནས་ས་གནོན་དང་མཉམ་བཞག་ཞུས་སེ་ཀྱག་ད་ཕྱག་དེ་ནས་གཡས་པ་ཁྱེད་དེ་ན་ས་གནོན་གྱི་ཕྱག་རྒྱ་མཛད་དེ་ཧ་ལེ། གཡོན་མ་ཁྱེད་དེ་ན་དེ་ནས་མཉམ་བཞག་གི་ཕྱག་རྒྱ་མཛད་དེ་ཀྱག་ཞུ་ད་མཉམ་བཞག་གི་ཕྱག་རྒྱ་དང་ས་གནོན་གྱི་ཕྱག་རྒྱ་འོ་ན་དང་ནས་ཞུ་མཁན་ཚོགས་པ་དེ་ནས་ཉིད་ཅིག་ག་གཟིགས་སེ་ན་ལ། དེའི་འོག་ནས་དེ་ནས་དེ་བཞིན་གཤེགས་པ་གཟི་བརྗིད་མཐའ་ཡས་ལ་ཕྱག་འཚལ་ལོ་ཞུ། དེ་བཞིན་གཤེགས་པ་གཟི་བརྗིད་མཐའ་ཡས་པོ་ཁྱེད་དེ་ན་དེ་ནས་ང་དང་སྐུ་གཟུགས་པོ་ཁྱེད་དེ་ན་མདོག་པོ་དམར་པོ་བཞུགས་སེ་ཀྱག་དེ་ནས་དག་ས་ཡི་ག་དེ་ནས་སྐུ་པར་བེ་ཀ་གཉིས་ཀ་དེ་ནས་ང་དང་ཆོས་འཆད་ཀྱི་ཕྱག་རྒྱ་མཛད་དེ་འདུག་ཡིན་ནའང་དག་ས་ཕྱག་དཔེ་ནང་ན་དེ་ནས་སྐུ་མདོག་དམར་པོ་དང་དེ་ནས་ཐུགས་ཀར་ཆོས་འཆད་ཀྱི་ཕྱག་རྒྱ། གཡས་པ་ཁྱེད་དེ་ན་ཕྱག་གཡས་པ་ཆོས་འཆད་ཀྱི་ཕྱག་རྒྱ་དང་གཡོན་མ་ཁྱེད་དེ་ན་དེ་ནས་མཉམ་བཞག་གི་ཕྱག་རྒྱ་མཛད་དེ་ཀྱག་ཟེར་ཏེ་དེ་བོ་ཞུས་སེ་འདུག་འོ་ད་དེ་བོ་ཡིན་ནོ་ཅུ། དབུས་མ་ཁྱེར་ཏེ་ན་དེ་ན་མཉམ་གཞག་གི་ཕྱག་རྒྱ་མཛད་དེ་ཨི་ཀ་གཉིས་ཀ་དེ་ནས་ང་ཏང་དག་ས་ཆོས་འཆད་ཀྱི་ཕྱག་རྒྱ་མཛད་མཁན་ཅིག་ཨི་ཟུག་བྲིས་སེ་འདུག་ག་ལེ། ད་ཡང་འབྲི་སྟངས་སོ་སོ་ཡོད་ན་མི་ཤེས། ད་ཡིན་ན་དག་ས་ཕྱག་དཔེ་ན་ཨུ་ཟུག་བཞུགས་སེ་ཡོང་འདུག་ཡིན་ན་ད་ཡང་ངའི་སྟེང་ན་ཨ་ཟུག་སྐུ་པར་ཡང་གཞན་མ་ཡོད་ན་ཨི་ཀ་ཕུལ་ཅིག་ཟེར་ཨ་ཟུག་བྱོན་ན་ལ་ལེ། ཆོས་རྒྱལ་འོ་ད་དེ་འོ་ནོ། དེ་ནས་དེའི་འོག་ནས་དེ་ནས་ང་ཏང་དེ་བཞིན་གཤེགས་པ་འོད་དཔལ་ལ་ཕྱག་འཚལ་ལོ་ཞུ་མཁན་པོ་ཁྱེར་ཏེ་ན་དེ་ནས་སྐུ་གཟུགས་པོ་ཁྱེར་ཏེ་ན་སྔོན་པོ་བཞུགས་སེ་ཀྱག་དེ་ནས་ཕྱག་པོ་ཁྱེར་ཏེ་ན་བྱང་ཆུབ་མཆོག་གི་ཕྱག་རྒྱ་མཛད་དེ། དེ་ནས་ང་ཏང་ཆོས་འཆད་ཀྱི་ཕྱག་རྒྱ་དང་བྱང་ཆུབ་མཆོག་གི་ཕྱག་རྒྱ་ཡང་སོ་སོ་ཀྱག་ལ་ཨ་ཀ་ཉི་ཟུག་ཕྱག་གི་མཛུ་གུ་ཉི་ཟུག་སོ་སོ་ཨ་ཟུག་མཛད་སྟངས་སོ་སོ་འདུག་ཅུ། ཉི་ཤེས་གཟིགས་སེ་གཉིས་ཀ་དག་ཨ་ལེ་འདྲ་པར་ཕུལ་མཁན་ནང་བཞིན་སྐུ་པར་ཕུལ་མཁན་ནང་བཞིན་ཉི་ཤེས་གཟིགས་སེ་གཉིས་ཀ་སྐྱོད་པ་ས་ན་དེ་བཞིན་གཤེགས་པ་འོད་དཔལ་ལ་ཕྱག་འཚལ་ལོ་ཞུ་མཁན་པོ། དེའི་འོག་ནས་དེ་ནས་དེ་བཞིན་གཤེགས་པ་མྱ་ངན་མེད་པའི་དཔལ་ལ་ཕྱག་འཚལ་ལོ་ཞུ་མཁན། དེ་ནས་སྐུ་གཟུགས་པོ་ཁྱེར་ཏེ་ན་དམར་སྐྱ་བཞུགས་སེ་ལ་དམར་པོ་རང་མན་མཁན་སྐྱ་བོ་ཙོགས་ཤིག་དམར་སྐྱ་སྐྱ་ཙོགས་ཤིག་ང་ཏང་ཡི་ཀ་གཟིགས་སེ་དམར་སྐྱ་བཞུགས་སེ་ཀྱག་སྐུ་གཟུགས་པོ་ཁྱེར་ཏེ་ན་སྐུ་གཟུགས་པོའི་མདོག་པོ་ཁྱེར་ཏེ་ན་དམར་སྐྱ་དང་། དེ་ནས་ཕྱག་གཉིས་ཀ་དེ་ནས་མཉམ་བཞག་མཛད་དེ་ཀྱག་ཕྱག་གཉིས་ཀ་ང་ཏང་ཡི་ཀ་གཟིགས་མཁན་ཙོགས་ས་དེ་ནས་མཉམ་བཞག་གི་ཕྱག་རྒྱ་མཛད་དེ་འོ་ད་འོ་ཟུག་ཞིག་བཞུགས་སེ་ཀྱག་བཞུགས་སེ་ད་དེ་འོ་ཁྱེར་ཏེ་ན་ང་ཏང་འོ་ད་དག་ས་སངས་རྒྱས་ཡི་ཁ་དོག་ཕུལ་མཁན་ནང་བཞིན་དེ་ནས་ཆུ་ཡི་ལྷ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དཔལ་བཟང་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཙན་དན་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་གཟི་བརྗིད་མཐའ་ཡས་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་འོད་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་མྱ་ངན་མེད་པའི་དཔལ་ལ་ཕྱག་འཚལ་ལོ་ཞུ་མཁན་སངས་རྒྱས་དྲུག་གི་དེ་ནས་ང་ཏང་འོ་ད་སྐུ་གཟུགས་ཀྱི་མདོག་དང་དེ་ན་ཙོགས་ས་ང་ཏང་ཅི་ཞུ་ཅེ་ན་དག་ས་སྐུ་གཟུགས་ཀྱི་མདོག་དང་དེ་ནས་ཕྱག་རྒྱ་དེ་སྐོར་ལ་ང་ཏང་རོབ་ཞིག་ཞུས་ཏེ་ནོག་ཅུ། ཡིན་ནའང་རྩ་བའི་ཞིག་གི་ཀ་དེ་བཞིན་གཤེགས་པ་དེ་ནས་དག་ས་ཙན་དན་པ་ལ་ཕྱག་འཚལ་ལོ་ཞུ་མཁན་པོ་སྐུ་གཟུགས་པོ་ཁྱེར་ཏེ་ན་དེ་ནས་སེར་པོ་ཡོད་ཀྱག་ཞུས་སེ་འདུག་དག་ས་ང་ཏང་ཕྱག་དཔེ་ན་ཡི་ཀ་ཨི་ཟུག་དཀར་པོ་ཙོགས་ཤིག་ཨི་ཟུག་བྲིས་སེ་འདུག་ག་ལ་ལེ། དེ་ནས་དེ་ན་ཙོགས་གཟི་བརྗིད་མཐའ་ཡས་ལ་ཕྱག་འཚལ་ལོ་ཞུ་མཁན་པོའང་དེ་ནས་རྩ་བའི་ཞིག་ཡང་ཕྱག་རྒྱ་ཁྱེར་ཏེ་ན་རྩ་བའི་མི་མཐུན་པ་ཙོགས་ཤིག་འདུག་ག་ལེ། དེ་ནས་ཕྱག་རྒྱ་ཁྱེར་ཏེ་ན་ང་ཏང་གཡས་པ་ཁྱེར་ཏེ་ན་དེ་ནས་ཆོས་འཆད་ཀྱི་ཕྱག་རྒྱ་དང་གཡོན་མ་ཁྱེར་ཏེ་ན་མཉམ་བཞག་གི་ཕྱག་རྒྱ་མཛད་དེ་ཡོད་ནོག་ཞུས་སེ་ན་ཕྱག་དཔེ་ན་དེ་བོ་འདུག་པ། ཡིན་ནའང་ཡི་སྐུ་པར་ཡི་ཀ་ལག་བྲིས་ཀ་ཨུ་ཚུགས་ཤིག་བྲིས་སེ་འདུག་ག་ལེ། དེ་བོ་ང་ཏང་ཡང་སྟེང་ན་ལག་བྲིས་གཞན་མ་ལྟ་སེ་ན་ཡང་གསལ་པོ་ཆ་ན་དེ་བོ་ཞུ་ཅེས་ཤིན་དེ་མ་ནས་ཡང་འབྲི་སྟངས་ཡང་རྩ་བའི་སོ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 འང་ཡོང་སྲིད་ད་འགྲོ། དེ་ཟུག་ཤིག་ཡང་ཁྱད་པར་སོང་དེ་ན་ཀ་ཟུག་ཤིག་ང་ཏང་སྟེང་ན་ཟུག་བྱོན་ཅུ། འོ་དེ་ནོག་ཅུ། དེ་ནས་ད་ང་ཏང་འོ་ད་ལ་དག་ས་ཡི་ཞུ་བ་དེ་ནས་སངས་རྒྱས་དྲུག་དང་འབྲེལ་བའི་ཐོག་ནས་དེ་ནས་སྡིག་པ་ག་ཟུག་ག་ཟུག་རེ་དག་ག་ནོག་ཞུ་ན། དེ་ནས་ད་ང་ཏང་དེ་ནས་ཡི་ཁ་ཐོག་ག་སངས་རྒྱས་དྲུག་གི་དེ་ནས་ང་ཏང་མཚམས་མེད་ལྔ་ཡི་སྡིག་པ་དང་ཕ་བསད་པ་མ་བསད་པ་དགྲ་བཅོམ་པ་སོགས་པ་དགེ་འདུན་གྱི་དབྱེན་བྱེད་པ། དེ་བཞིན་གཤེགས་པ་ལ་ངན་སེམས་ཀྱིས་ཁྲག་ཕྱིན་པ། དེ་ནས་དགྲ་བཅོམ་མ་སུན་ཕྱུང་བ་ཞུས་སེ་ཧ་ལ་དེ་དྲུག་གི་སྡིག་པ་འོ་ད་དག་ག་ནོག་ཞུས། དེ་བོ་ཁྱེར་ཏེ་ན་དེ་ནང་ན་ང་ཏང་སོ་ཕ་བསད་པ་མ་བསད་པ་ཞུ་མཁན་ནི་ཅི་ནོག་ཞུ་ན། དེ་ནས་དག་ས་ང་ཏང་མཚམས་མེད་ལྔ་ཡི་སྡིག་པ་ཡོད་ནོག་ཞུ། མཚམས་མེད་ལྔ་ད་མཚམས་མེད་ལྔ་སོ་སྐོར་ལ་ད་ངས་ཞུན་བསམ་པ་སྟེང་ན་ང་ཙི་བི་དུས་བང་དུས་བུ་མ་ཐོབ་པ་ཙི་བི་ཡ་ཟུག་སོང་ང་ལ་ལེ། དེ་མ་ན་ང་ཏང་མཚམས་མེད་ལྔ་སི་སྡིག་པ་སྐོར་ལ་ད་སྤྱི་བཏང་ནས་འདི་བཞག་འོང་ན་ཅིག་ཞུས་ཚར། ད་དེ་བོ་ནོག་ལ་མཚམས་མེད་ལྔ་ཡི་སྡིག་པ་དག་ག་ནོག་ད་དག་ས་ཡི་ཀ་ཕུལ་མཁན་དེ་ཀ་དེ་དང་འབྲེལ་ལེ་དེ་དང་ཉེ་བ་ལྔ་ཞུས་སེ་མཚམས་མེད་ལྔ་དང་དེ་ནས་ཐག་ཉེ་མོ་ཡོད་མཁན་ནི་སྡིག་པ་ལྔ་ཡོད་ནོག་མཚམས་མེད་ལྔ་དང་ཐག་ཉེ་མོ་ཕ་བསད་པ་དང་ཨི་བོ་ཐག་ཉེ་མོ་ནོག་མ་བསད་པ་དང་ཨི་བོ་ཐག་ཉེ་མོ་ནོག་དགྲ་བཅོམ་པ་བསད་པ་དང་ཨི་བོ་ཐག་ཉེ་མོ་ནོག་ཟེར་ཐག་ཉེ་བ་ཡོད་པ་སང་ན་དེ་ནས། ཨ་ཟུག་གོ་མཚམས་མེད་ལྔ་དང་དེ་དང་ཉེ་བ་ལྔ་ཞུས་སེ་དེ་སི་སྡིག་པ་དག་ད་ལྟུང་བཤགས་གོ་ནས་ན་ཡོད་མཚམས་མེད་ལྔ་དང་དེ་དང་ཉེ་བ་ལྔ་ཞུས་སེ། འོ་ད་དེ་དང་ཉེ་བ་ལྔ་ཞུས་ན་མཚམས་མེད་ལྔ་དང་དེ་ནས་ཉེ་མོ་ཡོད་མཁན་ནི། དེ་ནས་ང་ཏང་ཆུ་ཡི་ལྷ་ལ་ཕྱག་འཚལ་ལོ་ཞུ་མཁན་དེ་བཞིན་གཤེགས་པ་དགྲ་ཡང་དག་པར་རྫོགས་པའི་སངས་རྒྱས་ཆུ་ཡི་ལྷ་ཡི་ལྷ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཆུ་ཡི་ལྷ་ཡི་ལྷ་ལ་ཕྱག་འཚལ་ལོ་ཞུ་མཁན་པས་དེ་ནས་ང་ཏང་སྡིག་པ་ཅི་དག་ག་ནོག་ཞུ་ན་བྱང་སེམས་ཉེ་གནས་བསད་པ། བྱང་སེམས་ཉེ་གནས་བསད་པའི་དེ་ནས་ང་ཏང་སྡིག་པ་དེ་ནས་ང་ཏང་དག་ག་ནོག་ལ། བྱང་སེམས་ཉེ་གནས་ད་བྱང་སེམས་ཉེ་གནས་བསད་ན་འོ་ད་དེ་བོ་ནོག་ད་མདོར་ན་བྱང་སེམས་ཉེ་གནས་བསད་པའི་དེ་ནི་ང་ཏང་སྡིག་པའོ། འོ་ད་དེ་བོ་ཨ་ཟུག་གོ་ད་ག་རྒྱ་ལ་བྱང་སེམས་ཉེ་གནས་ཞུ་མཁན་པོ་ཁྱེར་ཏེ་ན་དག་ས་ང་ཏང་ཀ་འུག་ཞུ་ག་ཞུ་ནོག་ཞུ་ན་བྱང་ཆུབ་སེམས་དཔའ་ཡིན་མཁན། ད་ཉེ་གནས་ཞུ་ན་སངས་རྒྱས་ཀ་མཇལ་ཤེས་ཟ་བ་ཉེ་མོ་ཡོད་མཁན་ཀ་བོ་ཁྱེར་ཏེ་ན་ང་ཏང་སངས་རྒྱས་ཅེས་སི་ཕི་དེ་ནི་ང་ཏང་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་དགོས་ས་ནོག་དེས་ན་ད་དག་ས་བྱང་སེམས་ཉེ་གནས་ཟེར་མཁན་པོ་ཁྱེར་ཏེ་ན་ད་ཁོང་རང་ཉེ་གནས་ཡིན་ན་དེ་ནི་བསྐལ་པ་བརྒྱ་སི་ནང་ལོགས་ཀ་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཉེ་མཁན་ནི་དེ་ནི་བྱང་ཆུབ་སེམས་དཔའ་ཡིན་མཁན། དེ་ནས་ད་དེ་ནས་ཕར་ལ་དེ་སྐྱེ་བ་བླངས་པ་ནས་ཕར་བྱང་སེམས་ཉིད་ནས་སྐྱེ་བ་བླངས་དེ་སྐྱེ་བ་བླངས་པ་ནས་ཕར་ན་དུས་རྟག་ཏུ་བདེ་འགྲོར་སྐྱེ་ཅེས་ཡིན་མཁན། ད་བྱང་ཆུབ་སེམས་དཔའ་ཡིན་ན་ད་ཨ་ཟུག་ཅི་ཞུ་ཞེ་ན་སྔར་ལས་སྒྲིབ་དང་དེ་ཟུག་དག་ཅེས་སུ་པས་དེ་ནས་ངན་སོང་ངུ་ན་དེ་ནས་ང་དང་སྐྱེ་ཅེས་བྱུང་དུ་ཡིན་ན་ད་སྐྱེ་སྟངས་འདྲ་འདྲ་མ་རུང་ད་ཙོག་མེད་སྐྱེ་ང་དང་ཙོག་ཨ་ཟུག་ཡོད་མ་རུང་དེ་ནས་སྤོ་ལོ་དེ་ཟུག་ང་དང་བོལ་ཅིག་ཡོད་ན་བོལ་པོ་ཁྱེར་དེ་ན་ང་དང་ས་ག་ཡི་ཟུག་ཅིག་བརྡབ་པ་ཅིག་དང་མཉམ་པོ་ས་ཐུག་སྟེ་ཨེག་དམ་ན་མ་ཕར་ནོག་པ་དེ་ཙོག་ཡོད་བྱུང་ན་དེ་ནས་དེ་ཟུག་ཡོད་དེ་ཁོ་སྐྱེ་བ་སྔོན་མའི་ལས་ཀྱི་སྒྲིབ་པ་དང་དེ་ཟུག་བཞག་སྟེ་ངན་སོང་སྐྱེ་ནའང་དེ་ནས་སྤོ་ལོ་ས་དེ་ནས་ང་དང་བོལ་པོ་ཁྱེར་དེ་ན་ས་བརྡབ་མཁན་ཙོག་དེ་ཙོག་སི་མ་ནས་དེ་ཟུག་ང་དང་ཙོག་མ་ནས་བསྐལ་པ་བསྐལ་པ་འདུག་སྟངས་ཅིག་དེ་ཟུག་ཡོད་མེད་རྒྱ་ག་ལ་ལས། མདོར་ན་བྱང་སེམས་ཉེ་གནས་ཐོབ་ཉེ་གནས་ཞུ་མཁན་པོ་ཁྱེར་དེ་ན་དེ་ནས་འོ་ད་བསྐལ་པ་100་ཚུན་ཆད་ཡང་ན་བསྐལ་པ་100་ཡི་ནང་ལོགས་ལ་དེ་ནས་ང་དང་སངས་རྒྱས་ཀྱི་གོ་འཕང་ཐོབ་ཅེས་ཡིན་མཁན། དེ་ནས་ད་དེ་སྐྱེ་བ་བླངས་པ་ནས་ཕར་ལ་དེ་ནས་བདེ་འགྲོར་སྐྱེ་བདེ་འགྲོར་སྐྱེ་མཁན་མ་ནས་ངན་སོང་མ་ནས་མི་སྐྱེ་ཅེས། དེ་ན་ཙོགས་ས་དེ་ནས་རིགས་མཐོ་བ་སྐྱེ་བ་ཞུས་སེ་རིགས་མཐོ་བའི་སྐྱེ་བ་སྐྱེ་མཁན་ལས་ན་ད་ཡང་དེ་བའང་རིགས་མཐོ་དམན་གྱི་ང་དང་དབྱེ་བ་ཕེ་སེ་མ་ནག་དེ་ན་དགོས་པ་རྒྱུ་མཚན་མང་པོ་ཞིག་གི་རྒྱ་ལ་ད་དེ་ཚང་མ་ཞུ་ན་མང་པོ་ཆ་ཅེས་འདུག་དེ་འོ་ནོག་ཇུ། དེ་ནས་དེ་ན་ཙོགས་ས་དེ་སྐྱེ་བ་བླངས་པ་ནས་ཕར་ན་དབང་པོ་ཚང་བ་སྐྱེ་མཁན་མ་ནས་དབང་པོ་མ་ཚང་བ་ཙོགས་དེ་ཚུགས་ཡོད་མ་ནོག་དེ་ནས་དེ་བྱང་སེམས་ཉེ་གནས་ཀྱི་དེ་ནས་ང་དང་སྐྱེ་བ་བླངས་པ་ནས་ཕར་ན་དུས་རྟག་ཏུ་དེ་ནས་ཕོར་སྐྱེ་བ་ཟེར་ཏེ་དེ་ནས་བུ་ཡི་སྐྱེ་བ་རྐྱང་རྐྱང་ལེན་ན་རྒྱ་དགེ་སློང་སྡོམ་པ་ནས་རྗེས་དང་ཅི་ཚང་མེད་ན་ད་བུ་ཡི་སྐྱེ་བ་རྐྱང་རྐྱང་ལེན་ན་རྒྱ་ལ་བུ་ཚའི་སྐྱེ་བ་རྐྱང་མ་ནས་བུ་མོའི་སྐྱེ་བ་ཙོགས་དེ་ནས་ང་དང་བུ་མོ་མ་ནིང་གི་སྐྱེ་བ་ཙོགས་བླངས་མེད་རྒྱ་ད། དེ་བོ་ངས་ཕྱག་དཔེ་ན་ཡོད་མཁན་བོ་ཞུས་ཟེར་ན་གོ་ཁ་བོ་ཁྱེར་ཏེ་ན་དེ་བོ་ཁྱེར་ཏེ་ད་ས་ང་དང་སློབ་དཔོན་དབྱིག་གཉེན་ནས་དེ་ནས་མཛོད་རྩ་བའི་ནང་གསུངས་འདུག་ཀྱང་གང་ནས་བྱང་ཆུབ་སེམས་དཔའ་ཡིན། གང་ནས་མཚན་གྱི་ལས་བྱེད་པ། བདེ་འགྲོ་རིགས་མཐོ་སྐྱེ། བདེ་འགྲོ་རིགས་མཐོ་སྐྱེ་དབང་ཚང་། འཕོ་འགྱུར་ཚེ་རབས་དྲན་མི་ལྡོག་ཞུས་ཟེར། འོ་ད་བྱང་ཆུབ་སེམས་དཔའ་ཉེ་གནས་ཞུ་ན་འོ་ད་དེ་ཟུག་ཞིག་ཁྱད་ཆོས་དང་ལྡན་མཁན་ཅིག་ག་བྱང་ཆུབ་སེམས་དཔའ་ཉེ་གནས་ཞུ་བ་ནོག་ཞུ་ཚེ་མཚམས་མེད་ལྔ་དང་དེ་དང་ཉེ་བ་ལྔ་ཞུ་བའི་ཁ་གྲངས་འོ་ད་མཛོད་རྩ་བའི་ནང་སློབ་དཔོན་དབྱིག་གཉེན་འོ་དེ་གསུངས་འདུག་ཀྱང་བྱང་ཆུབ་སེམས་དཔའ་ཉེ་གནས་ཞེ་ན་དེ་ཟུག་ཞིག་ཞུ་ནོག་དེ་ནས་སྐྱེ་བ་ཐམས་ཅད་དུ་ཚེ་རབས་དྲན་པ་ཞུ་ཚེ་སྐྱེ་བ་ཐམས་ཅད་དུ་དེ་ནས་ཚེ་རབས་སྔོན་མའི་དེ་ནས་ང་དང་སྡིག་པ་མི་དགེ་བ་ཅི་ཞིག་བཅོས་སོང་ན་མདོར་ན་ཚེ་རབས་སྔོན་མ་ཚང་མ་དྲན་མཁན། འོ་ད་དེ་ཟུག་ཞིག་དེ་ནས་བསྐལ་པ་100་ལས་ཕྱིར་མི་ལྡོག་པ་སངས་རྒྱས་ཐོབ་པ། དེ་ནས་བསྐལ་པ་100་ཟེར་ནང་ལོགས་དེ་ནས་ང་དང་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཉེ་བ་དེ་ཟུག་ཞིག་ག་དེ་ནས་ང་དང་ཅི་ཞུ་ནོག་ཞུ་ན་དེ་ནས་བྱང་ཆུབ་སེམས་དཔའ་ཉེར་གནས་ཞུ་ཟེར་ཉེར་གནས་ཞུ་མཁན་པོ་དེ་བོ་ཞུ་ནོག་ཞུ་ད། ད་དེའི་ནང་ནས་དེ་ནས་དག་ས་ང་དང་ད་བྱང་ཆུབ་སེམས་དཔའ་དེ་དང་ཉེ་བ་བྱང་ཆུབ་སེམས་དཔའ་ཉེར་གནས་ཟེར་ན་དེ་ནས་ང་དང་དེ་ནས་ཅི་ཡོད་ཀྱག་ཟེར་ན་ཕ་བསད་མཁན་དང་ཉེ་བ་ཡིན་ནོག་ཞུ་ན་ཉེ་བ་ད་དེ་དང་ཉེ་བ་ལྔ་ཉེ་བ་ལྔ་ཞུ་ཟེར་ནོག་པ། ད་ང་དང་མ་བསད་པ་ཕ་བསད་པ་དགྲ་བཅོམ་པ་བསད་པ་དགེ་འདུན་གྱི་དབྱེན་བྱེད་པ་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱིས་ཁྲག་ཕྱིན་པ་ཞུ་ཟེར་དེ་ནས་ང་དང་དེ་ལྔ་དེ་ལ་མཚམས་མེད་ལྔ་ཞུ་ཟེར་ན། དེ་དང་ཉེ་བ་ལྔ་དང་མ་དགྲ་བཅོམ་པ་བསད་པ་ཞུ་ནོག་མ་དགྲ་བཅོམ་པ་བསད་པ་ཡང་ན་བུ་མོ་དགྲ་བཅོམ་མ་དགྲ་བཅོམ་མ་བསད་ན་དེ་བོ་ཁྱེར་ཏེ་ན་དེ་ནས་ང་དང་མཚམས་མེད་ལྔ་ཟེར་ནང་ནས་དེ་ནས་མ་བསད་མཁན་དང་ཐག་ཉེ་ཤོས་ཡིན་ནོག་མདོར་ན་མ་བསད་མཁན་ནི་སྡིག་པ་དང་འདྲ་འདྲ་ཙོགས་ད་དེ་ཙོགས་སེ་དེ་དང་ཉེ་མོ་དེ་ནས་མཚམས་མེད་ལྔ་དང་ཉེ་མོ་པ་སྡིག་པ་མ་ཅི་འདྲེ་ན་མ་ཟུག་ཡིན་ནོག་དེ་བོ་དང་ཉེ་བ་ཡིན་ནོག་ཞུ་ནོག་དེ་ཤོད་པ་ས་ན་དེ་ནས་ད་དེ་བོ་ང་དང་མདང་ཆུ་ཡི་ལ་ཕྱག་འཚལ་ལོ་ཞུ་མཁན་པོ་ཞུ་ཟེར་ན་དེ་བཞིན། དེ་ནས་ང་དང་བྱང་ཆུབ་སེམས་དཔའ་ཉེར་གནས་ཞུ་མཁན་པོ་བསད་ན་ཕ་བསད་པ་དང་ཉེ་བ་ཡིན་ཞུ་ནོག་དེ་ནས་ང་དང་མཚམས་མེད་ལྔ་ཡི་ནང་ནས་མ་བསད་པ་ཕ་བསད་པ་ཟེར་ཕ་བསད་པ་དང་ཉེ་བ་བྱང་ཆུབ་སེམས་དཔའ་ཉེར་གནས་ཞུ་མཁན་པོ་དག་ས་ངས་ཁྱད་ཆོས་མང་པོ་ཞིག་བཤད་ཚར། དེ་ཟུག་ཞིག་བྱང་ཆུབ་སེམས་དཔའ་ཉེར་གནས་ཞུ་ནོག་ཀ་བོ་བསྐལ་པ་100་ནས་དེ་ནས་ང་དང་སངས་རྒྱ་ཤེས་བྱ་ནས་འོ་ད་བྱང་ཆུབ་སེམས་དཔའ་བོ་བསད་ན་ཕ་བསད་པ་དང་ཐག་ཉེ་མོ་ནོག་ཉེ་མོ་ནོག་ཟེར་མཁན་པོ་སྡིག་པ་ཉེ་ཤོས་པོ་མ་ཅི་འདྲེ་ཡ་ཟུག་བོར་ཏེ་ན་སྡིག་པ་མ་ཅི་འདྲེ་ནོག་དེ་བོ་ཁྱེར་ཏེ་ན་དེ་ནས་དག་ས་ང་དང་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཆུ་ཡི་ལྷ་ཡི་ལྷ་ལ་ཕྱག་འཚལ་ལོ་ཞུ་མཁན་པས་འོ་ད་བྱང་ཆུབ་སེམས་དཔའ་ཉེར་གནས་བསད་པའི་སྡིག་པ་དག་ག་ཡོད་ཞུ་ཟེར་ན། དེ་ནས་ང་དང་དེ་ཡོག་ནས་དེ་ནས་དེ་བཞིན་གཤེགས་པ་དཔལ་བཟང་ལ་ཕྱག་འཚལ་ལོ་ཞུ་མཁན་པས་དེ་ནས་ང་དང་སློབ་དཔོན་བ་མདོར་ན་དེ་ནས་ང་དང་ཅི་ཟེར་འཕགས་པ་སློབ་པའི་དགྲ་བཅོམ་པ་འཕགས་པ་སློབ་པ་བདུན་སློབ་པ་བདུན་ཞུ་ཟེར་འཕགས་པ་སློབ་པ་བདུན་ཞུ་སློབ་པ་བདུན་ཞུ་ཟེར་ཡོད་ནོག་དེ་ནས་འོ་དེ་འཕགས་པ་སློབ་པ་བདུན་བསད་ན། དེ་ནས་ང་དང་དེ་ནས་ཅི་ཡོད་ཀྱག་ཞུ་ན། དེ་བོ་འོ་ད་འཕགས་པ་སློབ་པ་བདུན་པོ་བསད་ན་དེ་ནས་དེ་བོ་ཁྱེར་ཏེ་ན་ང་དང་དགྲ་བཅོམ་པ་བསད་མཁན་དང་ཐག་ཉེ་མོ་ནོག་ཞུ་ཟེར་ན་ཧ་ལ་ལེ། དགྲ་བཅོམ་པ་བསད་པའི་དེ་ནས་ང་དང་འོ་ད་སྡིག་པ་དེ་དང་ཐག་ཉེ་མོ་ཆ་ནོག་འོ་ད་སློབ་པ་བདུན་ཞུ་ན་དེ་ནས་ང་དང་སློབ་པ་མི་སློབ་པ་ཞུ་ག་མི་སློབ་པ་ཞུ་ན་ཡ་དགྲ་བཅོམ་པའི་འབྲས་བུ་ཐོབ་མཁན་ན་ཞུ་ནོག་སློབ་པ་ཞུ་ན་དགྲ་བཅོམ་པའི་འབྲས་བུ་མ་ཐོབ་པ་དེ་ནས་ང་དང་དགྲ་བཅོམ་པའི་འབྲས་བུ་ཐོབ་ཅེས་སི་ཕིའ་ སློབ་བཞིན་པའི་གང་ཟག་བདུན་ཡོད་ཀྱག་ག་ལ་ལེ། ད་གང་ཟག་བདུན་ཟེར་ཏེ་སྤྱི་དང་ང་དང་སྲིད་ཅེས་སུ་ཀྱག་ད་དེ་ཚང་མ་སྲིད་ན་མང་པོ་ཆ་ར། མདོར་ན་འོ་དེ་སད་ཅེས་སད་ན་དེ་ནི་ང་དང་དགྲ་བཅོམ་པ་སད་པའི་སྡིག་པ་དང་དེ་ནི་ང་དང་ཐག་ཉེ་ཤོས་ཡིན་ནོ་ཞུ་ཟེར་ན་ཧ་ལ་ལེ། ཤོད་པ་ད་དེ་སྟེང་ན་དེ་ནི་ང་དང་དེ་བཞིན་གཤེགས་པ་ཙན་དན་པ་ལ་ཕྱག་འཚལ་ལོ་ཞུ་ཟེར། དེ་བཞིན་གཤེགས་པ་ཙན་དན་པ་ལ་ཕྱག་འཚལ་ལོ་ཞུ། འོ་ད་དེ་བཞིན་གཤེགས་པ་དཔལ་བཟང་ལ་ཕྱག་འཚལ་ལོ་ཞུ་མཁན་པས་འོ་ད་ང་དང་འོ་ད་དག་ས་ཞུ་མཁན་ཙོགས་ས་དེ་ནས་འཕགས་པ་སློབ་པ་བདུན་སད་པའི་དེ་ནས་ང་དང་སྡིག་པ་ཀུན་དག་ག་ཡོད་ཞུ་ཟེར་ན། དེ་བཞིན་གཤེགས་པ་དེ་ནས་ང་དང་ཙན་དན་གཟུགས་དཔལ་བཟང་ལ་ཕྱག་འཚལ་ལོ་ཞུ། དེ་ནས་དེ་བཞིན་གཤེགས་པ་ཙན་དན་པ་ལ་ཕྱག་འཚལ་ལོ་ཞུ་མཁན་མི་དགེ་འདུན་གྱི་འདུ་སྒོ་བཀག་པའི་དེ་ནས་ང་དང་སྡིག་པ་ཚང་མ་དག་ག་ཡོད་ཞུ་ན། དགེ་འདུན་གྱི་འདུ་སྒོ་བཀག་པ་ཞུ་ན་ཅི་སོང་ད་དེ། དགེ་འདུན་གྱི་དབྱེན་བྱེད་པའི་མཚམས་མེད་ཅིག་ཡོད་ཀྱག་པ་དེ་དང་ཐག་ཉེ་མོ་ཡིན་ནོ་ཞུ་ནོ། ད་དགེ་འདུན་གྱི་འདུ་སྒོ་བཀག་པ་ཟེར་ན་དགེ་འདུན་གྱི་འདུ་སྒོ་འཕྲོག་པའང་ཞུ་ནོ། དགེ་འདུན་གྱི་འདུ་སྒོ་བཀག་པའང་ཞུ་ནོ། དེ་སེ་སྡིག་པ་མང་པོ་ཞིག་ང་དང་བསགས་ཏེ་ཡོད་ཀྱག་པ་དེ་བོ་ཚང་མ་ང་དང་དག་ག་ནོ་ཞུ་ཟེར་ན། དགེ་འདུན་གྱི་འདུ་སྒོ་དེ་ནས་འཕྲོག་པ་ཡང་ན་བཀག་པ་ཞུ་ན་དཔེར་ན། སྦྱིན་བདག་བསོད་ནམས་ཅན་ཅིག་གིས་ཡར་དགེ་འདུན་ལ་དེ་ནས་ཡར་དགེ་འདུན་ལ་མཆོད་པ་ཕུལ་ལ་ཡོད་ན་དགེ་འདུན་ལ་དེའོ་དེ་ནས་ཕུལ་མ་བཅུག་ག་དེའོ་ལྐོག་སེ་ཁྱོངས་སེ་མདོར་ན་ཁ་ལུས་ལྕེ་ལུས་བཏང་སེ་རང་ཐོབ་ཅེས་སྤྱོད་ཅེས་སོགས་འོ་ད་དེ་ཙོགས་མང་པོ་ཡོད། ད་དེ་ང་ད་དང་དེ་རེ་ཏན་ཏན་མཛད་དགོས་ཚ་ནོ་མང་པོ་ཞིག་གིས་དེ་ནས་ང་ད་དང་དེ་རེ་མོ་ཌརན་ཨ་ཟུག་ཡིན་མཁན་ཙོགས་ཤིག་བསམ་པ་བཏང་ཟེར་ན་དགེ་འདུན་ལ་ཡ་མཆོད་པ་བབ་པ་དེ་ཟུག་ད་ཡ་སངས་རྒྱས་དང་དགེ་འདུན་ལ་མཆོད་པ་ཕུལ་ལ་ཡོད་ན་དེ་ཟུག་ད་ཅི་ཕུལ་ལ་མ་ནི་དགེ་འདུན་དང་དེ་འོ་ན་མི་འདྲ་འདུག་པ། དགོན་པ་འོ་ན་མ་ནི་མི་འདྲ་བཞུགས་སེ་འདུག་མ་ནི་ཅི་ཚང་མ་དེ་ནི་མ་ནི་འདོན་ཐང་ང་ཅན་འདུག་ཅི་ཚང་ད་མ་ནི་ཡིན་ནི་མ་ནི་ང་ད་མི་ན་ནི་གཙང་མཁན་མང་པོ་འདུག་མ་ནི་དཀོན་མཆོག་གསུམ་སྡིག་པ་རིགས་ཀྱི་ནི་རྒྱ་གར་པ་དང་དེ་རེ་མ་ནི་ཤི་མཁན་མང་པོ་འདུག་མ་ནི་གྲང་མོ་ཡོང་སེ་ད་མ་ནི་དེ་ཀ་ནི་མ་ནི་ཁ་ཤི་མ་གཏོགས་པ་ཤི་མཁན་མང་པོ་འདུག་ད་དེ་འོ་ན་ཕུལ་ལ་མ་ནི་དགེ་བ་ཆེ་ནོག་པ། ད་དེ་དགེ་འདུན་ལ་ཕུལ་ཏེ་དགེ་འདུན་ནོ་ནི་མ་ནི་ཁྲིག་ཁྲག་འདུག་ཅི་བྱ་མཛད་ཙོགས་ཟེར་ཏེ་ཕུལ་ཀ་ནས་དེ་ནས་སེམས་པ་འགྱུར་བཅུག་བཏང་ན། འོ་ད་དགེ་འདུན་གྱི་འདུ་སྒོ་འཕྲོག་པ་ཧ་ལམ་ཆ་མཁན་ཙོགས་ཤིག་ནོག་ག་ལ། ཡིན་ན་དོན་ལ་ཁོ་ཀ་ཕའི་ད་ང་དང་ཕན་ཐོགས་ཆེ་ཡོད་མེད་དེ་སྤེ་ར་མ་ནག་དེ་བོ་ངས་ཕུལ་ན་ཕའི་ད་ཆེན་མོ་ཡོད་ཀྱག་ཡེ་ཕུལ་ན་ཕའི་ད་ཆུང་ཡོད་ཀྱག་དེ་ཚོའི་སྤེ་ར་བཏང་ང་མེད་ད་ལ། ངས་དེ་བོ་ཨ་ཟུག་བྱོན་མེད། དོན་ན་ངས་ཡི་ཕྱག་སྤེལ་ན་ཡོད་མཁན་པོ་ཞུ། དགེ་འདུན་གྱི་འདུ་སྒོ་བཀག་པ་ཟེར་ན་འོ་དེ་ནོ་དགེ་འདུན་ལ་དེ་ནི་ཕུལ་ཅེས་སི་འཚོ་བ་ཅི་ཞིག་ཕུལ་ལ་ཡོད་དེ་བོ་ཚང་མ་ཕུལ་མ་བཅུག་པ་དེ་ནི་བསམ་པ་འགྱུར་བཅུག་པ་ཙོགས། དེ་ཟུག་ཅོ་ཅེས་གཅིག་གཉིས་པ་ནི་དེ་བོ་ཚང་མ་རང་ལྐོག་སྟེ་རང་བོད་དགེ་འདུན་གྱི་ད་ཨ་ཟུག་ཚང་མ་ད་མི་ཞིག་གིས་ཨི་བོ་ད་དགོན་པ་ཨི་ཟུག་ཞིག་ཕུལ་ལ་མཛད་དེ་ཟེར་དེ་ན་ང་ད་འོ་ཅི་ཟུག་བྱས་ན་ཀ་པེ་ནེ་ཞིག་ཕུལ་ལ་ཡོད་ན་པེ་ནེ་ང་ད་འོ་ད་སྟོང་བཅུ་བཅོ་ལྔ་ཞིག་ཕུལ་ན་དེ་བོ་དེ་ནི་དགེ་འདུན་ནས་དེ་ནི་ཡ་དགོན་པ་མ་ཕུལ་ལ་གྲུབ་རང་བོར་བཏང་ན་འོ་ད་དེ་བོ་དགེ་འདུན་གྱི་འདུ་སྒོ་འཕྲོག་པ་ནག་ད་དགེ་འདུན་གྱི་དཀོར་ཞུ་མཁན་པོ་ཁྱེད་ན་དགེ་འདུན་ལ་དེ་ནི་དགེ་འདུན་ནི་གཉེར་པ་དང་དགེ་འདུན་ལ་དབང་ཆ་ཡོད་མཁན་དགེ་འདུན་ལ་ལག་པ་ཡོད་མཁན་དེ་བོ་ང་དེ་སྒྲུབ་ཁྱོང་ན་དེ་བོ་དགེ་འདུན་གྱི་དཀོར་ནང་ཨི་བོ་ཁྱེད་དེ་ན་དགེ་འདུན་གྱི་འདུ་སྒོ་འཕྲོག་པ། དགེ་འདུན་ན་ཡ་ཧ་ད་གོ་མ་ནོག་ད་ས་ཕུལ་མཁན་པོ་ཡིན་ནའང་དགེ་འདུན་ན་ཕུལ་ཚར་དུས་ཀྱག་ཨ་ཀ་ནི་དགེ་འདུན་ན་ཕུལ་ཏེ་བཅོས་སོ་ཀྱག་དེ་བར་ལ་རང་ཟ་ཙོགས་དེ་ཟུག་བཅོ། དེ་ཏན་ཏན་མཛད་དགོས་ཤེས་པོ་མ་ཁག་ཅན་ན་དེ་བོ་ཁྱེད་དེ་ན་ང་དང་དགེ་འདུན་གྱི་དབྱེན་བྱེད་པའི་མཚམས་མེད་ཀྱི་སྡིག་པ་དང་ཐག་ཉེ་ཤོས་ཡིན་ནོག་སྡིག་པའི་ནང་སྡིག་པ་མ་ཅི་འདྲ་ན་འོ་དེ་ཚང་མ་དེ་བོ་ང་དང་ཏན་ཏན་བཅོ་དགོས་ཤེས་པོ་མ་ཁག་ཅན་ན་ཡི། དཔལ་འབྱོར་དང་འབྲེལ་བའི་ཐོག་ནས་རྒྱུ་ནོར་དཔལ་འབྱོར་དང་འབྲེལ་བའི་ཐོག་ནས་བསགས་ཚད་བྱས་ནས་སྡིག་པ་ཧུན་ནང་དེ་རང་ང་དང་ཚང་མ་རྒྱུ་ནོར་དཔལ་འབྱོར་སྟེང་ནས་པད་བང་བཏང་ཟེར་ན་ང་དང་ཚང་མ་བང་བཏང་ནོག་ད་དེ་སྐབས་པ་དེ་ནས་དེ་ཙོགས་སུན་ཏན་ཏན་མཛད་དགོས་ཤེས་པོ་ཁག་ཅན་ནོག་དེ་མ་ནི་བང་ཏ་ལ་ཆ་ན་དེ་ནི་ང་དང་དཀགས་པོ་ཆ་ཆེ་ན་ཚེ་དེ་ད་ཅང་མི་མཐོང་ད་ཅང་མི་མཐོང་ཟེར་ན་ཧ་གོ་མ་ནོག་དེ་མ་ནི། ཡིན་ནའང་དེ་ནས་དེ་བོ་སྡིག་པ་མ་ཆེན་མོ་ནང་ལ་སྐྱོད་པ་ས་ན་འོ་དེ་ཚོ་དགེ་འདུན་གྱི་འདུ་སྒོ་འཕྲོག་པ་ཟེར་ན་དགེ་འདུན་ལ་ཐོབ་ཐང་ཡོད་མཁན་ནི་འོ་ད་དེ་ཙོགས་སེ་ང་ད་རྒྱུ་ནོར་དཔལ་འབྱོར་ཙོགས་དགེ་འདུན་ནི་ཐོབ་རིགས་ཐོབ་ཐང་ཡོད་མཁན་ནི་དེ་ཙོགས་ཚང་མ་ཡང་མ་ན་རང་ལྐོག་ཅེས་ཡང་མ་ན་སྦྱིན་བདག་ག་ཕུལ་མ་བཅུག་ག་ཡང་ཨ་བོ་ཇེ་ཅིག་ཅིག་ཅོ་ཅེས་སོགས་ཨ་ན་དགེ་འདུན་ལ་ད་མ་ན་ཡི་དགོན་པ་ནི་མི་འདྲ་མི་འདྲ་ང་ཅན་འདུག་ཨི་ཟུག་ང་ཅན་འདུག་ཨ་ཟུག་བཞུགས་སུ་འདུག་མ་ན་ཅི་ས་ཐོག་ནས་འདུག་མ་ན་ང་ཞེ་ཡི་ཡ་དཀོན་མཆོག་ཡི་ཀ་ནི་ཚོགས་པ་ཁྱེད་དེ་ན་ཨི་ཟུག་མ་ནི་ཨ་ཟུག་མེད་པ་ཡ་ལེ། མ་ནི་ཨ་ཟུག་ཡོད་ད་མ་ནི་དེ་བ་ཕུལ་ན་མ་ནི་ང་ཅན་ཆ་ཅི་འདུག་ཟེར་ན། དེ་འུན་ལྟ་ཅེས་དང་དགེ་འདུན་གྱི་འདུ་སྒོ་འཕྲོག་པ། འོ་ད་དེ་ན་ཆ་དང་ཆ་མེད་ལྟ་ཅེས་དང་ཧ་ལམ་ཆ་ཅེས་ཙོགས་ནོག་ཅེས་ཟེར་ན་སྦྱིན་བདག་དེ་ཚེ་སྦྱིན་བདག་དད་པ་ཅན་ནི་པ་དད་པའི་ཀུན་ནས་བསླངས་ཏེ་དགེ་འདུན་ལ་ཕུལ་ཅེས་དང་དེ་ཟུག་པ་ཁོ་ར་ཤུགས་ཆེན་མོ་ཡོད་དེ་ན་ད་དེ་མན་པ་ད་དེ་ར་ང་ཁྱད་མེད་ན་དགེ་འདུན་ལ་ཕུལ་ན་ཀ་རུ་ཕུལ་ན་ང་ཅང་ཨ་ཟུག་ཁྱད་མེད་ན་ཀ་རུ་ཕུལ་ཀ་རེ་ཟེར་ཏེ་སྤེ་ར་དྲིས་ན་དེ་འོ་ཅང་མི་ཁྱད་ཡང་སོ་སོ་ན་སྤེ་ར། གོ་མ་ནི་ཁོ་སྦྱིན་བདག་བསོད་ནམས་ཅན་ནི་དགོན་པ་དང་དགེ་འདུན་ལ་ཕུལ་ཅེས་ཐག་ཆོད་དེ་དེ་ཟུག་བཅོས་སེ་སེམས་པ་འགྱུར་ར་ཙོགས། ཡང་མ་ན་དགེ་འདུན་དང་དེ་འོ་ན་ཕུལ་ཏེ་དེ་པ་ལ་རང་པེ་ནེ་ཟ་ཙོགས། ད་དེ་ཟུག་བཅོས་ན་ནི་དགེ་འདུན་གྱི་འདུ་སྒོ་འཕྲོག་པ་ཟེར་མཁན་མཚམས་མེད་ལྔ་ཟེར་ན་ནི་དགེ་འདུན་གྱི་དབྱེན་བྱེད་པའི་སྡིག་པ་དང་ཐག་ཉེ་ཤོས་ཡིན་ནོག་ག་ལ། དེ་འོ་ན་ཏན་ཏན་མཛད་དགོས་ཤེས་སོ་མ་ཁག་ཅན་ནོག་ སྐྱོད་པ་ས་ན་དེ་བོ་ཁྱེར་ཏེ་ན་ང་ད་དེ་བཞིན་གཤེགས་པ་དེ་ནི་ཙན་དན་པ་ལ་ཕྱག་འཚལ་ལོ་ཞུ་མཁན་པོ་ནང་། དེ་བཞིན་གཤེགས་པ་དེ་ནི་ང་ད་གཟི་བརྗིད་མཐའ་ཡས་ལ་ཕྱག་འཚལ་ལོ་ཞུ་མཁན་པོ། དེ་བོ་དེ་ནི་ང་ད་དེ་ནི་དག་ས་ང་ད་ཅི་ཞུ་ཅེ་ན། དེ་བཞིན་གཤེགས་པ་གཟི་བརྗིད་མཐའ་ཡས་ལ་ཕྱག་འཚལ་ལོ་ཞུ་མཁན་པོ་དེ་ནི་ང་ད་ཞེ་སྡང་གི་ཀུན་ནས་བསླངས་ཏེ་ད་པད་ཁོ་རང་མཆོད་རྟེན་ཞིག་ག་ཙོགས་དེ་ཟུག་བཅོ་ན། དེ་བོ་ཁྱེར་ཏེ་ན་དེ་ནི་ང་ད་སྡིག་པ་ཁྱེར་ཏེ་ན་མཚམས་མེད་ལྔ་སའི་ནང་ནས་དེ་ནི་ང་ད་ཅི་སྐྱོད་ད་ནོག་ཞུ་ན། དེ་ནི་དེ་བཞིན་གཤེགས་པ་ལ་ངན་སེམས་ཀྱི་ཁྲག་ཕྱུང་བ་ཞུ་མཁན་ནི་སྡིག་པ་དང་དེ་ནི་ང་ད་ཐག་ཉེ་མོ་སྐྱོད་ད་ནོག་ཧ་ལ་ལེ། དེ་ནི་ཞེ་སྡང་གི་ཡང་ན་ཧྲོ་ཡོང་སེ་པད་ཁོ་རང་མཆོད་རྟེན་ཙོགས་ཤིག་ད་མ་ནེ་དེ་ཟུག་བཅོ་ན་ནི། དེ་ནི་ང་ད་འོ་ད་མཚམས་མེད་ལྔ་སའི་ནང་ནས་ནི་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་ཕྱུང་བའི་སྡིག་པའོ་ས་ག་རྒྱག་ད་དེ་དག་ཅེས་སི་ཕིའ་དེ་ནི་ང་ད་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་གཟི་བརྗིད་མཐའ་ཡས་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་གཟི་བརྗིད་མཐའ་ཡས་ལ་ཕྱག་འཚལ་ལོ་ཞེས་ཏེ་འོ་དེ་ཕྱག་ཕུལ་ན་དེ་ནི་ང་ད་འོ་ད་ཞེ་སྡང་གི་ཀུན་ནས་བསླངས་ཏེ་མཆོད་རྟེན་བཤིག་པའི་སྡིག་པ་ཚང་མ་དག་ག་ཡོད་ཆོ་ནོག་ང་ད་ཚེ་འདི་དང་ངས་མ་ཤིག་པའི་བསམ་པ་ཚོ་དེ་ཚོ་ཡོང་ཅེ་ན་མ་སྐྱེ་བ་སྐྱེ་བ་སྔོན་མ་ནས་སྔོན་མ་ང་ད་ཙམ་ཞིག་སྡིག་པ་བསགས་ཐུབ་ཀྱི་ཙམ་ཞིག་ཡ་ཟུག་ཀྱི་དེ་བོ་བསམ་བློ་བཏང་དགོས་ས་ནོག་མ་ནི་ཡང་ཁ་ཏང་ཁ་ཏང་རང་བསམ་ཅེ་ན་ང་ད་ཚེ་འདི་དང་ང་རང་མ་ནི་ཆོས་ཤིག་ཀྱང་ཆོས་པའི་འདི་མ་ནི་མ་ནི་རྒྱ་ལ་དེ་མ་ནི་ཆོས་ང་རང་ཅང་སྡིག་པ་མ་ཆོས་སྲོག་ནས་མ་བཅད་པའི་གཅིག་གཅིག་གཅིག་མ་ཆོས་གཉིས་མང་པོ་སྲིད་ཆོས་རྒྱ་ག་ཅིག་ཚེ་ནི་མ་ནི་ཁོ་རང་མ་ནི་ཚེ་འདི་དང་ང་མ་ནི་རྒྱ་ལ་ཡོད་ཚེ་རང་སྐྱེ་བ་ཐོག་མ་མེད་ཀྱི་རང་སྐྱེ་བ་སྔོན་མ་ནས་སྔོན་མ་ཙམ་ཞིག་ལས་ངན་བསགས་ཏེ་ཡོད་ཙམ་ཞིག་ཡོད་ཟུག་ཆོས་སུ་ཡོད། འོ་དེ་ཚང་མ་བསམ་བློ་བཏང་ན་དེ་ནི་ང་དང་འདི་བདེན་པའི་སྡིག་པ་ཆེན་མོ་བསགས་ཏེ་དེ་ནི་སེམས་པ་སྐྱོ་ཅེས་ཆ་ནས་ད་ཟུག་སྡིག་པ་མང་པོ་བསགས་ཏེ་ཡོད་ཀྱག་འོ་དེ་ནོ་སྐྱོད་པ་ས་ན། འོ་ད་ཞེ་སྡང་གི་ཀུན་ནས་བསླངས་ཏེ་མཆོད་རྟེན་བཤིག་པ་ཞུ་སེ་ཡོད་ནོག་ད་མཆོད་རྟེན་བཤིག་པ་ཞུ་ཅིག་དང་མཉམ་པོ་དེ་ནི་དག་ས་ང་དང་མདང་ང་དང་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་ཕྱུང་བ་ཞུ་མཁན་པོ་ཁྱེར་ཏེ་ན་གཙོ་བོ་ཁྱེར་ཏེ་ན་མཚམས་མེད་ལྔ་ཟེར་ན་དེ་ན་དེ་བོ་ཁྱེར་ཏེ་ན་དེ་ནི་ང་དང་མཚོན་ཆ་ཁུར་ཏེ་ཡང་ན་ང་དང་ཅིག་དུ་བ་ཁུར་ཏེ་གྲི་ཁུར་ཏེ་མདའ་ཁུར་ཏེ་མདུང་ཁུར་ཏེ་སངས་རྒྱས་སི་སྐུ་བོ་དེ་ནི་བཙུགས་ཏེ་དེ་ནི་ཁྲག་ཐོན་ན་ཙོགས་ད་དེ་ཙོགས་བཅོ་བ་ཅིག་དང་མཉམ་པོ་དེ་ནི་དེ་བོ་ཁྱེར་ཏེ་ན་ན་ནི་ཞུ་མཁན་ཙོགས་ང་དང་དེ་བོ་ཁྱེར་ཏེ་ན་ང་དང་མཚམས་མེད་ལྔ་ཟེར་ན་ནི་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་ཕྱུང་བ་ཞུ་སྟེ་ངན་པའི་སེམས་པ་ངན་པའི་ཞེ་སྡང་གི་ཀུན་ནས་བསླངས་ཏེ་པ་དེ་བཞིན་གཤེགས་པའི་སྐུ་དེ་ནི་མ་ནི་དེ་བརྡུང་སེ་དེ་ཟུག་བཅོ་སེ་པད་ཁོ་རང་དེ་ནི་དེ་བོ་ཁྱེར་ཏེ་ན་ཁྲག་ཐོན་བཅོ་ཙོགས་དེ་ཟུག་བཅོ་ན་འོ་དེ་ནོ། ད་དག་ས་ཡིའུ་ཁྱེར་ཏེ་ན་ཞེ་སྡང་གི་ཀུན་ནས་བསླངས་ཏེ་མཆོད་རྟེན་བཤིག་པ། ད་མདོར་ན་དེ་བཞིན་གཤེགས་པའི་སྐུ་དང་ད་མདོར་ན་མཆོད་རྟེན་ཙོགས་དེ་ཟུག་ཀུན་བཤིག་ན་ནི་དེ་ནི་ང་དང་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་ཕྱུང་བ་ཞུ་མཁན་མཚམས་མེད་ལྔ་ཡི་སྡིག་པ་དང་དེ་ནི་ང་དང་ཐག་ཉེ་མོ་ནོག་པ་ལ་དེ་དང་ཉེ་བ་ཆ་ནོག་དེ་དང་ཉེ་བ་ང་ཞུ་བ་ནི་ནོ། ད་དེ་ཉེ་བ་དེ་དང་ཉེ་མོ་ནོག་ཤོད་པ་དེ་འོན་ཏན་ཏན་མཛད་དགོས་ཤེ་ན་ད་འདི་ར་ང་དང་ལ་དྭགས་གུན་ནི་ན་མང་པོ་འདུག་བ། མཆོད་རྟེན་སྐྱོན་བརྗོད་སའི་མཆོད་རྟེན་བཤིག་མཁན་མང་པོ་འདུག་བ་ད། འོ་རང་ཁམས་པ་བ་སྐྱེ་ཅན་མཚམས་དེ་ཟུག་བཅོས་སེ་སྐྱོན་ཅན་གྱི་ཀི་ལེ་ཀི་ལེ་མཆོད་རྟེན་ནི་པག་བུ་རེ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 ་བཤིག་གིན་ཆ་འདུག་ད་དེ་སྐྱོན་བཅོ་མ་བཅོ་མ་ནི་མེད་ཀྱག་གི་དེ། སྐྱོན་མ་བཅོ་མ་བཅོ་མ་ནི་མཚན་ལ་ཞིག་ཉི་མ་ཞིག་མིའི་མཐོང་ས་ཞིག་མིའི་མི་མཐོང་ས་ཞིག་སྡིག་པ་འབར་འབར་ཐོག་ཕོག་ནོག་མ་ནི། དེ་ན་སྐྱོན་བཅོ་མ་ཅི་ཅང་མེད་ཀྱག་པག་བུ་གཅིག་འཐེན་ན་སྐྱོན་མེད་མཁན་ཅང་ཆ་མ་ལ་དེ་རང་ནི་ས་པར་གང་འཐེན་ན་མཆོད་རྟེན་ནི་འོ་ད་མཆོད་རྟེན་བཤིག་འདོད་ཀྱི་བསམ་པའི་ཀུན་ནས་བསླངས་ཏེ་ས་པར་གང་ཨ་བ་འཐེན་ན། དེ་ནི་ཏན་ཏན་ཁོ་ན་ད་དེ་དེ་དང་ཉེ་བ་ང་འོ་ངའི་ནང་ནས་དེ་ནི་དག་ས་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་ཕྱུང་བ་ཟེར་མཁན་ནི་མཚམས་མེད་ཀྱི་སྡིག་པ་དང་ཐག་ཉེ་མོ་ཆ་ནོག་འོ་ད་དེ་འོ་ཏན་ཏན་མཛད་དགོས་ཟེར་མ་ཁག་ཅན་ནོག་དེ་བས་ན་དེ་ནི་ང་དང་རང་མ་ཨ་ཟུག་ང་ཅན་ཡིན་མ་ནི་སྐྱོན་ཅན་ཡིན་ང་ཅིག་ཁྲིག་ཁྲག་ཡོད་མ་ཧུ་ཤར་ཡིན་ཟེར་མཁན་མེད་ཀྱག་དེ་ན་ཧུ་ཤར་འགྲུལ་ལ་མ་ནོག་དེ་རེད། འོ་ད་དེ་འོན་ཏན་ཏན་མཛད་དགོས་ཤེས་པོ་ཁག་ཅན་འདུག་ང་དང་ཤོད་པ་ས་ན་འོ་དེ་ནོག་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་ཕྱུང་བ་དང་འོ་ད་ཐག་ཉེ་མའི་སྡིག་པའོ་ཁྱེར་ཏེ་ན་ང་དང་འོ་ད་ང་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་གཟི་བརྗིད་མཐའ་ཡས་ལ་ཕྱག་འཚལ་ལོ་ཞུ་མཁན་པོ་འོ་དེ་ཙོགས་ཚང་མའི་སྡིག་པའོ་ད་ག་ཡོད་ཞུ་ནོག་དེ་ནས་དེ་ཡོག་ནས་དེ་ནས་ང་དང་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་འོད་དཔལ་ལ་ཕྱག་འཚལ་ལོ་ཞུས་སེ་ཞེ་སྡང་གི་ཀུན་ནས་བསླངས་ཏེ་སྡིག་པ་ཚང་མ་དག་ག་ཡོད་ཞུ་ནོག་ཞེ་སྡང་གི་ཀུན་ནས་བསླངས་ཏེ་ད་ང་དང་ཞེ་སྡང་ཀུན་ནས་བསླངས་ཏེ་སྡིག་པ་མ་མང་པོ་ཞིག་བསགས་ཏེ་ཀྱག་ང་དང་མ་མང་པོ་བསགས་ཏེ་ཀྱག་ཞེ་སྡང་ཁོང་ཁྲོའི་ཀུན་ནས་བསླངས་ཏེ་སྡིག་པ་ཙམ་ཞིག་བསགས་ཏེ་ཀྱག་ཁོང་ཁྲོ་བཞག་སྟེ་སྡིག་པ་དེ་ང་དང་མ་གྲངས་ལས་འདས་སོང་ན་འོ་ད་དེ་འོ་ཁྱེར་ཏེ་ན་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་འོད་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་འོད་དཔལ་ལ་ཕྱག་འཚལ་ལོ་ཞུ་ན་དེ་བའི་སྡིག་པ་དག་ག་ཡོད་ཞུ་ནོག་དེ་ནས་ང་དང་དེ་ཡོག་ནས་དེ་ནས་སངས་རྒྱས་མྱ་ངན་མེད་པའི་དཔལ་ལ་ཕྱག་འཚལ་ལོ་ཞུ་བ། དེ་བས་འདོད་ཆགས་ཀྱི་ཀུན་ནས་བསླངས་ཏེ་སྡིག་པ་དག་ཞུ། འདོད་ཆགས་ཀྱི་ཀུན་ནས་བསླངས་ཏེ་སྡིག་པ་ཚང་མ་དེ་བཞིན་གཤེགས་པ་དགྲ་བཅོམ་ཡང་དག་པར་རྫོགས་སངས་རྒྱས་མྱ་ངན་མེད་པའི་དཔལ་ལ་ཕྱག་འཚལ་ལོ་ཞུ་ན་འདོད་ཆགས་ཀྱི་ཀུན་ནས་བསླངས་པའི་སྡིག་པ་ཚང་མ་དག་ཡོད་ཞུ་ནོག་དེ་ནས་ང་དང་འདོད་ཆགས་ཀྱི་ཀུན་ནས་བསླངས་ཏེ་སྡིག་པ་ཙམ་ཞིག་བསགས་ཏེ་ཀྱག་འདོད་ཆགས་སུ་ཡོད་ཅིག་དང་མཉམ་པོ་མི་ནི་དེ་ཟུག་ཞིག་གུ་རུ་ ཀ་ནས་མེད་དེ་བུད་མེད་ལུས་འབྲེལ་ཅིག་དང་ང་དང་བུ་ཚ་བུ་མོའི་ལུས་འབྲེལ་ཅིག་གང་ང་ཟུག་གོ་ཆ་རུག་ད་དེ་གཅིག་པོ་མ་ནོག་འདོད་ཆགས་ཟེར་ན་ང་དང་ཅ་ལག་ག་ཆགས་པ་སྐྱེ་ནོག་རྒྱུ་ནོར་ལ་ཆགས་པ་སྐྱེ་ནོག་དེ་མན་པ་ཆགས་པ་སྐྱེ་ཅིག་མང་པོ་ཡོད། དེ་ཚང་མའང་སླེབས་པ་ནོག་ང་དང་དེ་ནི་འདོད་ཆགས་ཀྱི་ཀུན་ནས་བསླངས་ཏེ་ཆགས་པའི་ཀུན་ནས་བསླངས་ཏེ་འོ་ད་ང་དང་སྡིག་པ་ཙམ་ཞིག་བསགས་ནོག་འོ་ད་ཅ་ལག་ཞིག་ཆགས་པ་སྐྱེས་ཏེ་དེ་བོ་རྐུ་ཅེས། སྐྱོན་བཅོས་སེ་ཁྱོང་ཅེས། མིའི་མགོ་གནོན་བཏང་སེ་ཁྱོང་ཅེས། མགོ་སྐོར་བཏང་ཅེས་ཁྱོང་ཅེས། འོ་ད་དེ་ཙོགས་ཚང་མ་ནང་འོ་ད་ཆགས་པའི་ཀུན་ནས་བསླངས་ཏེ་སྡིག་པ་ནང་འོ་ད་དེ་ཚང་མ་དེ་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་སངས་རྒྱས་མྱ་ངན་མེད་པའི་བར་ལ་ཕྱག་འཚལ་ལོ་ཞེས་ཏེ་ཕྱག་ཕུལ་ན་དེ་བོ་ཚང་མ་སྡིག་པ་དེ་བོ་ཚང་མ་དག་ག་ནོག་ཞུ་ནོག་འོ་ད་སྐྱོད་རྒྱུ་མདང་ནས་ཞུ་ག་དང་དེ་ནས་ན་ང་དང་མཚམས་མེད་ལྔ་དེ་གཙོ་བོ་སྐྱོད་ཚ། མདང་ནས་ཞུ་ག་ནས་ན་མཚམས་མེད་ལྔ་སི་སྡིག་པ་དག་དང་ང་ཟུག་གོ་དག་ཅེས་པོ་དང་དེ་ནས་དེ་རིང་དེ་ན་ནང་ང་དང་འོ་ད་དེ་དང་ཉེ་བ་ལྔ་སྐྱོད་ཚ། དེ་དང་ཉེ་བ་ལྔ་ཆུ་ཡི་ལྷ་ཕྱག་འཚལ་ལོ་ཞུ་མཁན་པོ་ཁྱེད་དེ་ན་དེ་ནས་ད་ཅི་ཞུ་ད་རིམ་པའི་སྒོ་ནས་ཞུ་འདོན་མང་པོ་བྱ། ཆུ་ཡི་ལྷ་ཕྱག་འཚལ་ཆུ་ཡི་ལྷ་ཡི་ལྷ་ལ་ཕྱག་འཚལ་ལོ་ཞུ་མཁན་པོ་ཁྱེད་དེ་ན་དེ་ནས་མ་བསད་པའི་སྡིག་པ་དང་ཐག་ཉེ་མོ་དེ་ནས་དགྲ་བཅོམ་པ་སུན་ཕྱུང་བ་ཞུ་ནོ། དེ་ནས་ཙན་དན་པ་ལ་ཕྱག་འཚལ། དེ་བཞིན་གཤེགས་པ་དགྲ་བཅོམ་ཡང་དག་པར་སངས་རྒྱས་དཔལ་བཟང་ལ་ཕྱག་འཚལ་ལོ་ཞུ་མཁན་པོ་ཕ་བསད་པ་དང་ཐག་ཉེ་མོ་ཀ་བོ་ཁྱེད་དེ་ན་དེ་ནས་ང་དང་བྱང་ཆུབ་སེམས་དཔའ་ཉེ་གནས་བསད་པའི་སྡིག་པ་དེ་ཕ་བསད་པའི་དེ་དང་ཐག་ཉེ་མོ་ནོ། དེ་ནས་ང་དང་དེ་ཡོག་ནས་དེ་ནས་དགྲ་བཅོམ་པ་བསད་པའི་སྡིག་པ་དང་ཐག་ཉེ་མོ་དེ་ཅི་ནོ་ཞུ་ན་འཕགས་པ་སློབ་པའི་དེ་ནས་འཕགས་པ་སློབ་པའི་དེ་ནས་ང་དང་གང་ཟག་མདོར་ན་འཕགས་པ་སློབ་པ་བདུན་མདོར་ན་སློབ་པ་བདུན་ཞུ་ནོ། མདོར་ན་དོན་དག་པོ་འཕགས་པ་སློབ་པ་བདུན་སློབ་པ་བདུན་བསད་པའི་སྡིག་པ་དག་ག་ནོ། ཀ་བོ་ཁྱེད་དེ་ན་ཙན་དན་པ་ལ་ཕྱག་འཚལ་ལོ་ཞུ་མཁན་པོ། དེ་ནས་གཟི་བརྗིད་མཐའ་ཡས་ལ་ཕྱག་འཚལ་ལོ་ཞུ་མཁན་ནི་དེ་ནས་ང་དང་ཞེ་སྡང་གིས་ཀུན་ནས་བསླངས་ཏེ་དེ་ནས་གཟི་བརྗིད་མཐའ་ཡས་ལ་ཕྱག་འཚལ་ལོ་ཞུ་མཁན་པོ་དགེ་འདུན་གྱི་འདུ་སྒོ་འཕྲོག་པ་ཞུ་སེ། འོ་ད་དེ་བོའི་སྡིག་པ་དག་ག་ནོ། དེ་བོ་ཁྱེད་དེ་ན་དགེ་འདུན་གྱི་དབྱེན་བྱེད་པ་དང་མཚམས་མེད་ལྔ་ཡིན་ན་ནི་དེ་དང་ཐག་ཉེ་མོ་ནོ། དེ་ནས་ང་དང་དེ་ཡོག་ནས་དེ་ནས་ང་དང་འོད་དཔལ་ལ་ཕྱག་འཚལ་ལོ་ཞུ་མཁན་པོ་ཁྱེད་དེ་ན་ང་དང་ཙན་དན་པ་ལ་ཕྱག་འཚལ་ལོ་ཞུ་མཁན་ནི་དགེ་འདུན་གྱི་འདུ་སྒོ་འཕྲོག་པ་བྱེད། དེ་ནས་ང་དང་གཟི་བརྗིད་མཐའ་ཡས་ལ་ཕྱག་འཚལ་ལོ་ཞུ་མཁན་པོ་ཁྱེད་དེ་ན་དེ་ནས་ང་དང་ཞེ་སྡང་གིས་ཀུན་ནས་བསླངས་ཏེ་དེ་ནས་ང་དང་མཆོད་རྟེན་བཤིག་པ། མདོར་ན་འོ་ད་ཞེ་སྡང་གིས་ཀུན་ནས་བསླངས་ནས་མཆོད་རྟེན་བཤིག་ན་འོ་ད་དེ་བོ་ཁྱེད་དེ་ན་དེ་དང་དེ་བོ་ནོ་དེ་བོ་ཨ་ཟུག་དག་ག་ནོ། དེ་བོ་ཁྱེད་དེ་ན་མཚམས་མེད་ལྔ་ཟེར་ནང་ནས་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱིས་ཁྲག་ཕྱུང་བ་ཞུ་མཁན་དང་ཐག་ཉེ་མོ་ནོ་ཞུ་སེ་འུ་ཟུག་ཞིག་ཡིན། དེ་ནས་ཚང་མ་ལ་ཐུགས་རྗེ་ཆེ་ཇུ་ལེ། དེ་ནས་ཡང་ཨི་ཀ་རྣམ་རྟོག་དེ་ཟུག་སྐྱོར་ན་ངེད་ཀྱི་དྲི་བ་ས་ལེ་ག་ནས་མེད་དེ། དེ་ནས་གསལ་པོ་ཤོད་ཅེ་ནོ། འོ་ཟུག་ཡིན། དེ་ནས་ཚང་མ་ཐུགས་རྗེ་ཆེ་ཇུ་ལེ། ད་མང་པོ་ཕྱིར།